སངས་རྒྱས་ཀྱི་རིགས། མྱང་འདས་ཞེས་པ་འདི་གང་རེད་ཅེ་ན། དེ་ནི་རྩ་བ་རང་བཞིན་གནས་རིགས་ཞེས་པ་འདིའི་ཐོག་ནས་ཤེས་དགོས་པ་ཡིན། རིགས་དེ་ལ་གྲུབ་མཐའ་སོ་སོའི་བཤད་ཚུལ་མི་འདྲ་བ་དང་ཕྲ་རགས་མང་པོ་ཞིག་ཡོད། ཉན་ཐོས་སྡེ་པའི་གཞུང་ནས་སངས་རྒྱས་ཀྱི་རིགས་ཞེས་མ་གསུངས་པར། མཐར་ཐུག་ཐེག་པ་གསུམ་དུ་འདོད་པའི་འཕགས་པའི་རིགས་ཞེས་གསུངས་པར། མཐར་ཐུག་གི་ཐེག་པ་གསུམ་དུ་འདོད་པའི་འཕགས་པའི་རིགས་ཞེས་གསུངས་ཡོད། ཉན་རང་གི་བྱང་ཆུབ་ཐོབ་སྟེ་ལྷག་མེད་མྱང་འདས་མངོན་དུ་བྱས་པ་དང་། རིག་པའི་རྒྱུན་ཆད་དེ་བྱང་ཆུབ་སེམས་དཔའི་ལམ་ལ་བསླབ་རྒྱུ་ལྷག་མེད་པ་ཡིན། དེར་བརྟེན་མཐར་ཐུག་གི་ཐེག་པ་གསུམ་བཤད་ཡོད། གྲུབ་མཐའ་གོང་མའི་ལུགས་ཀྱི་མདོ་ཡི་ནང་མཐར་ཐུག་ཐེག་པ་གསུམ་དུ་གསུངས་པ་དེའི་དགོངས་གཞི་དང་དགོས་པ། དངོས་ལ་གནོད་བྱེད་གསུམ་གྱི་སྟེང་ནས་དྲང་དོན་དུ་འགྲེལ་ཡོང་གི་ཡོད། དགོངས་གཞི་ཡོད་དེ་གནས་སྐབས་རིགས་ངེས་པ་དེའི་ཆ་ནས་གསུངས་པ་ཡིན། འཕགས་པའི་རིགས་བཞི་ནི། གོས་ངན་ངོན་དང་། ཟས་ངན་ངོན་ཙམ། གནས་མལ་ངན་ངོན་ཙམ་ལ་ཆོག་ཤེས་བསྟེན་པ་དེ་གསུམ་དང་། དེ་གསུམ་ལ་གནས་པའི་ཐོག་ནས་སྤོང་བ་དང་སྒོམ་པ་ལ་མངོན་པར་དགའ་བ་སྟེ། སྐྱོན་གྱི་རིགས་སྤོང་བ་དང་ཡོན་ཏན་གྱི་རིགས་སྒྲུབ་པ་བཅས་བཞིའོ། ཀུན་གཞི་ཁས་ལེན་པའི་ལུང་གི་རྗེས་འབྲང་གི་སེམས་ཙམ་པས་ཀུན་གཞིའི་སྟེང་གི་ཟག་མེད་ཡེ་ཤེས་ཀྱི་ས་བོན་མཐུད་པའི་རྐྱེན་གྱིས་སོས་མ་བཏབ་པའི་རིང་ལ་རང་བཞིན་གནས་རིགས་དང་། སོས་བཏབ་པའི་སྐབས་ལ་རྗེས་འཇུག་གི་རིགས་ཞེས་བཤད་འདུག་ཀུན་གཞི་ཁས་མི་ལེན་པའི་རིགས་པའི་རྗེས་འབྲང་གི་སེམས་ཙམ་པས། ནང་གི་སྐྱེ་མཆེད་དྲུག་གི་སྟེང་ན་ཡོད་པའི་ཟག་མེད་ཡེ་ཤེས་ཀྱི་ས་བོན་རྐྱེན་དང་འཕྲད་ན་ཐེག་པ་གསུམ་གྱི་རྟོགས་པ་སྐྱེ་ནུས་དེ་ལ་རང་བཞིན་གནས་རིགས་ཞེས་བཤད་ཡོད། དབུ་མ་པའི་ལུགས་ལྟར་བྱས་ན། དྲི་མ་དང་བཅས་པའི་སེམས་ཀྱི་ཆོས་ཉིད་ལ་རིགས་ཞེས་བཤད་པ་རེད། སྤྱིར་བཏང་རིགས་ཞེས་པ་གནས་གྱུར་པ་ན་སངས་རྒྱས་ཀྱི་སྐུར་འགྱུར་རུང་ཞིག་ལ་བརྗོད་ཅིང་། དེ་ལ་ཡང་ནང་གསེས་ཀྱི་ཆོས་སྐུར་འགྱུར་རུང་དང་གཟུགས་སྐུར་འགྱུར་རུང་བཅས་གཉིས་བཤད་ཡོད། དང་པོ་ནི་རང་བཞིན་གནས་རིགས་དང་། གཉིས་པ་ནི་རྗེས་འགྱུར་གྱི་རིགས་ཡིན། དབུ་མ་པའི་ལུགས་ཀྱི་མཐར་ཐུག་ཐེག་པ་གཅིག་ཏུ་བཤད་ཡོད། རིགས་དེའི་ཐོག་ནས་མཐར་ཐུག་མྱང་འདས་ཐོབ་ཡོང་བའི་མྱང་འདས་དེ་གང་འདྲ་ཞིག་རེད་ཅེ་ན། སྤྱིར་མྱང་འདས་ལ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ཞེས་ཆོས་ཉིད་ལ་བརྩི་ཞིང་། དེ་ནི་རང་བཞིན་གྱི་དྲི་མས་ཡོངས་སུ་དག་པ་ཡིན། དེའི་ཐོག་ལ་རང་བཞིན་དེའི་དབྱིངས་ལས་དྲི་མ་ཟད་རུང་དང་། རང་བཞིན་དེའི་དབྱིངས་ལས་ཐར་པ་ཐོབ་པ་དང་། ཐར་པའི་ངོ་བོ་ཡང་རང་བཞིན་དེ་ཉིད་ཡིན་པས་རང་བཞིན་མྱང་འདས་ཞེས་བཤད་པ་ཡིན། དེ་ནས་དམན་པའི་མྱང་འདས་ལ་ལྷག་བཅས་དང་ལྷག་མེད་མྱང་འདས་གཉིས་བཤད་ཡོད། དེའི་ལྷག་བཅས་ལྷག་མེད་ཀྱི་དོན་ནི། མྱང་འདས་མངོན་དུ་བྱེད་པ་གང་ཞིག་ལ། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་གང་ཟག་གི་རྒྱུད་ཀྱི་བྲལ་བ་དེ། ལྷག་བཅས་མྱང་འདས་དང་། སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བྲལ་བའི་གནས་སྐབས་ཀྱི་མྱང་འདས་ལ་ལྷག་མེད་མྱང་འདས་ཞེས་བརྗོད་པ་ཡིན། དེ་འདྲའི་དམན་པའི་མྱང་འདས་ཀྱི་གོ་བ་ནི། སྒྲིབ་གཉིས་ཡོད་པ་ལས། ཉོན་མོངས་པའི་སྒྲིབ་པ་ཙམ་ཟད་པའི་མྱང་འདས་ལ་བརྗོད་པ་ཡིན། མཐར་ཐུག་པའི་མྱང་འདས་སམ་སངས་རྒྱས་ཀྱི་གོ་འཕང་ཞེས་པ་ནི་མི་གནས་པའི་མྱང་འདས་ལ་བརྗོད་པ་ཡིན། འདིའི་དོན་ནི། སྲིད་པ་འཁོར་བའི་མཐའ་དང་། ཞི་བ་ཕྱོགས་གཅིག་པའི་མཐའ་གཉིས་ལ་མི་གནས་པའི་མྱང་འདས་ཡིན་པས། མཐའ་གཉིས་ལ་མི་གནས་པའི་མྱང་འདས་སམ། རང་དོན་མཐར་ཕྱིན་པ་དང་། གཞན་དོན་ཡང་མཐར་ཕྱིན་པའི་དོན་གཉིས་མཐར་ཕྱིན་པའི་མྱང་འདས་ཡིན་པས། མི་གནས་པའི་མྱང་འདས་ཞེས་བཤད་པ་རེད། དེས་ཉོན་མོངས་པའི་སྒྲིབ་པ་ཙམ་དུ་མ་ཟད། ཤེས་བྱའི་སྒྲིབ་པ་ཡང་གཏན་ནས་བཅོམ་པ་ཡིན། ཉོན་མོངས་པའི་སྒྲིབ་པས་རང་རྒྱུད་ལྡན་གྱི་གང་ཟག་དེ་སྡུག་བསྔལ་བར་བྱེད་པ་དང་། ཤེས་བྱའི་སྒྲིབ་པས་ཤེས་བྱ་ཤེས་པ་ལ་བར་དུ་གཅོད་པ་ཡིན་པས། གདུལ་བྱའི་ཁམས་དང་བསམ་པ། མོས་པ་ཇི་ལྟ་བ་བཞིན་ཤེས་པ་དང་། གདུལ་བྱ་རྒྱ་ཆེན་པོའི་དོན་བྱེད་པ་ལ་བར་དུ་གཅོད་ཀྱི་ཡོད། དེར་བརྟེན། ཉོན་མོངས་པའི་སྒྲིབ་པ་ཟད་པ་ན། སྲིད་པ་འཁོར་བ་ལས་ཐར་བ་དང་། ཉོན་མོངས་པའི་སྒྲིབ་པ་ཙམ་དུ་མ་ཟད། ཤེས་བྱའི་སྒྲིབ་པ་ཡང་ཟད་པའི་དུས་སུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཡིན། འོ་ན། དེ་འདྲའི་མྱང་འདས་འདི་བདེན་པ་གཉིས་ཀྱི་ནང་ནས་གང་ཡིན་ཞེ་ན། དཔལ་ལྡན་ཟླ་བ་གྲགས་པས་དོན་དམ་བདེན་པ་ཡིན་པར་གསུངས་ཡོད། འགོག་བདེན་གྱི་ངོ་བོ་ཆོས་ཉིད་ཁོ་ན་བཞག་ཡོང་གི་ཡོད། ཇི་ལྟར་ཡིན་ཞེ་ན། བདག་མེད་རྟོགས་པའི་ཡེ་ཤེས་ཀྱི་གཉེན་པོ་དེའི་སྟོབས་ཀྱིས། དྲི་མ་ཆོས་ཀྱི་དབྱིངས་སུ་ཟད་པའི་ཆོས་དབྱིངས་རྣམ་དག་དེ་ལ་འགོག་བདེན་ཞེས་བརྗོད་ཀྱི་ཡོད། མྱང་འདས་སམ་ཐར་པ་ཞེས་པ་ནི་དེ་འདྲ་ཞིག་ཡིན་འདུག། འགོག་བདེན་རིགས་འདྲ་བ་ཞིག་མཐོང་སྤང་སྤངས་པའི་འགོག་བདེན་ནས་རིམ་གྱིས་ཡོང་དགོས་པ་ཡིན། སྤྱིར་བཏང་འདི་ལམ་བདེན་སྐབས་སུ་ཐོན་རྒྱུ་ཡང་། ད་ལྟ་འདིར་བརྗོད་ན། སྤྱིར་ལམ་ལ་ལྔ་སྟེ། ཚོགས་ལམ་དང་སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་བཅས་ཡིན། དེ་ལ་ནང་གསེས་ཀྱིས་དབྱེ་ན། ཉན་ཐོས་ཀྱི་ལམ་ལྔ། རང་སངས་རྒྱས་ཀྱི་ལམ་ལྔ། བྱང་ཆུབ་སེམས་དཔའི་ལམ་ལྔ་བཅས་ལམ་ལྔ་གསུམ་15་བཤད་ཡོད། ཉན་རང་བྱང་སེམས་གསུམ་ཀ་ལ་ཚོགས་སྦྱོར་གྱི་གནས་སྐབས་སུ་འགོག་བདེན་ཐོབ་པ་མེད་པ་དང་། བདེན་པ་མངོན་སུམ་དུ་མཐོང་བའང་མེད། དེ་ནི་མཐོང་ལམ་གྱི་སྐབས་གཞི་ནས་ཡོང་བ་དང་། དེའི་སྐབས་ལ་མཐོང་སྤང་སྤངས་པའི་བྲལ་བ་ཡང་ཐོབ་ཀྱི་ཡོད། མཐོང་སྤང་དང་སྒོམ་སྤང་གཉིས་ཀྱི་ནང་ནས་སྒོམ་སྤང་རྣམས་ལྷན་སྐྱེས་ཡིན་ལ། མཐོང་སྤང་ནི་ཀུན་བརྟགས་ཡིན་པས་མཐོང་ལམ་གྱི་སྐབས་ཉོན་སྒྲིབ་ཀུན་བརྟགས་རྣམས་སྤངས་པ་དང་། སྒོམ་ལམ་གྱི་སྐབས་ཉོན་སྒྲིབ་ལྷན་སྐྱེས་རྣམས་སྤངས་པ་ཡིན། སྤངས་པ་འདི་རྣམས་ནི་གཉེན་པོའི་སྟོབས་ཀྱིས་གཏན་ནས་བཅོམ་སྟེ། སླར་ཕྱིར་ལྡོག་རྒྱུ་མེད་པའི་བྲལ་བ་ཡིན། སྤྱིར་འགོག་པ་ལ་སོ་སོ་བརྟགས་འགོག་དང་བརྟགས་མིན་གྱི་འགོག་པ་བཅས་གཉིས་བཤད་པ་ལས། བརྟགས་མིན་གྱི་འགོག་པ་ཞེས་པ་ནི། སྐྱེ་བའི་རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པ་དེ་ཡིན། སོ་སོར་བརྟགས་འགོག་ཅེས་པ་ནི། གཉེན་པོའི་སྟོབས་ཀྱིས་གཏན་ནས་བཅོམ་པའི་བྲལ་བ་ལ་ཟེར། འདི་མཐོང་ལམ་དང་སྒོམ་ལམ་གྱི་གནས་སྐབས་ལ་ཐོབ་ལུགས་ག་འདྲ་ཡིན་ཞེ་ན། མཐོང་ལམ་དང་སྒོམ་ལམ་གཉིས་ཀ་ལ་བར་ཆད་མེད་ལམ་རེ་རེ་དང་རྣམ་གྲོལ་ལམ་རེ་རེ་ཡོང་གི་ཡོད། བར་ཆད་མེད་ལམ་དེ་ཡིས་དངོས་ཀྱི་གཉེན་པོ་ལ་གནས་པ་དང་། སྤང་བྱ་དེ་བྲལ་བ་དང་སྤང་བྱ་བྲལ་བའི་བྲལ་བའི་ཁྱད་པར་དང་ལྡན་པའི་མཉམ་གཞག་ལ་མཐོང་ལམ་མམ་སྒོམ་ལམ་རྣམ་གྲོལ་ལམ་ཞེས་བརྗོད་པ་ཡིན། མཐོང་སྤང་དང་སྒོམ་སྤང་ནི་ཁམས་གསུམ་གྱིས་ཕྱེ་སྟེ་མང་པོ་བཤད་ཀྱི་ཡོད། མཛོད་དང་མངོན་པ་ཀུན་བཏུས་ནས་མང་པོ་བཤད་ཡོད་པ་རྣམས་འདིར་བརྗོད་མི་དགོས་པ་བྱས། ཡིན་ནའང་ཐལ་འགྱུར་བའི་ལུགས་ཀྱིས་བདེན་འཛིན་ཉོན་སྒྲིབ་ལ་འདོད་པས། ཤེས་བྱའི་སྒྲིབ་པ་དེ་བདེན་འཛིན་གྱི་བག་ཆགས་ལ་བཞག་ཡོད། རང་རྒྱུད་པའི་ལུགས་ཀྱིས་བདེན་འཛིན་དེ་ཤེས་སྒྲིབ་ལ་བཞག་པས། དེའི་ལུགས་ལ་འཁོར་བའི་གཞི་རྩ་མཐར་ཐུག་ལས་མ་ལོག་ན་ཡང་། གང་ཟག་གི་བདག་འཛིན་སྤངས་པས་འཁོར་བ་ལས་ཐར་ཐུབ་ཀྱི་ཡོད། ལུགས་དེས་འཁོར་བའི་གཞི་རྩ་མཐར་ཐུག་ཆོས་ཀྱི་བདག་འཛིན་མ་སྤངས་ན་ཡང་། འཁོར་བ་ལས་གྲོལ་བའི་ཐར་པའི་རྣམ་གཞག་འདོད་ཀྱི་ཡོད། འོན་ཀྱང་། ཐལ་འགྱུར་བས་བདེན་འཛིན་འཁོར་བའི་རྩ་བ་དང་། ཉོན་སྒྲིབ་ལ་བཞག་པས་རྙོག་དྲ་འདི་རིགས་མི་དགོས་པ་ཡིན། རང་རྒྱུད་པས་སྒོམ་སྤང་ཤེས་སྒྲིབ་ལ་སྐོར་དགུ་ཕྱེ་ནས། ས་གཉིས་པ་ནས་ཤེས་སྒྲིབ་སྤོང་བར་བཤད། ཐལ་འགྱུར་བའི་ལུགས་ཀྱིས་བདེན་འཛིན་ཉོན་སྒྲིབ་དང་ཤེས་བྱའི་སྒྲིབ་པ་ནི། བདེན་འཛིན་དེས་བཞག་པའི་བག་ཆགས་ལ་བཞག་པ་ཡིན་པས། ཉོན་མོངས་པའི་སྒྲིབ་པ་གཏན་ནས་མ་ཟད་པའི་བར་དེ་ལ་ཤེས་སྒྲིབ་ཀྱི་དངོས་ཀྱི་གཉེན་པོ་སྐྱེ་ཐུབ་ཀྱི་མེད། གུང་ཐང་ཚང་གིས་དཔེར་ན་སྣོད་ཆས་གཅིག་གི་ནང་ལ་ཙོང་ངམ་སྒོག་པ་ལྟ་བུ་ཞིག་ཡོད་ན། ཙོང་ངམ་སྒོག་པ་ནི་བདེན་འཛིན་དང་། བདེན་འཛིན་གྱིས་བཞག་པའི་བག་ཆགས་ནི་ཙོང་གིས་བཞག་པའི་དྲི་མ་ལ་བྱས་ནས། ཙོང་གི་དྲི་མ་དེ་མེད་པ་བཟོ་བ་ལ། ཐོག་མར་བཙོང་དེ་ཕྱིར་མ་གཡུགས་ན། དྲི་མ་རྩ་བ་ནས་མེད་པ་བཟོ་མི་ཐུབ་པས། དེ་ཕྱིར་གཡུགས་ནས་དེའི་རྗེས་སུ་གཞི་ནས་དྲི་མ་མེད་པ་བཟོ་དགོས་པ་ཇི་བཞིན་དུ། ཉོན་མོངས་པའི་སྒྲིབ་པ་ཡོངས་སུ་མ་ཟད་པའི་བར་ལ། ཤེས་བྱའི་སྒྲིབ་པ་སྤོང་མི་ཐུབ་པ་གསུངས་ཡོད། དེར་བརྟེན། མ་དག་ས་བདུན་གྱི་གནས་སྐབས་སུ་ཤེས་བྱའི་སྒྲིབ་པ་སྤོང་བའི་འགོ་ཚུགས་མེད། ཤེས་བྱའི་སྒྲིབ་པ་སྤོང་བའི་འགོ་ནི་དག་པ་ས་གསུམ་གྱི་གནས་སྐབས་ལ་ཚུགས་པ་ཡིན། དེ་ལྟར་གོང་དུ་ཞུས་པ་བཞིན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ལ། གྲུབ་མཐའ་འོག་མའི་ཕྲ་རགས་གཉིས་བཞག་ཡོད་ཀྱང་ཐལ་འགྱུར་བས་ཕྲ་རགས་གཉིས་སུ་མི་ཕྱེ། གྲུབ་མཐའ་འོག་མས་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ལ་ཕྲ་རགས་བཞག་ནས། གང་ཟག་གི་བདག་འཛིན་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པའི་འཛིན་པ་དང་། དེ་ལས་སྐྱེས་པའི་ཉོན་མོངས་པའི་རྣམ་གཞག་བཞེད་པ་དེ། ཐལ་འགྱུར་བས་དེ་འདྲ་བའི་ཉོན་མོངས་ཀྱི་རྣམ་གཞག་དེ་དཔྱིས་ཕྱིན་པ་ཞིག་བྱུང་མེད་པར་བརྗོད་ཀྱི་ཡོད་ཅིང་། མངོན་པ་ནས་བཤད་པའི་ཉོན་མོངས་དེ་ཙམ་ཟད་པའི་དགྲ་བཅོམ་པ་དེ། དགྲ་བཅོམ་མཚན་ཉིད་པ་ཞིག་མིན་པར་འདོད་ཀྱི་ཡོད། ང་རང་ཚོའི་ཉོན་མོངས་ལ་བདེན་འཛིན་ཕྲ་མོས་དྲངས་པའི་ཉོན་མོངས་གཅིག་དང་། བདེན་འཛིན་རགས་པས་དྲངས་པའི་ཉོན་མོངས་ཀྱི་རིགས་བཅས་གཉིས་སུ་བཤད་ཡོད་པ་རེད། བདག་མེད་ཕྲ་རགས། རིགས་ཀྱི་དྲི་བ་ཚང་མ་ཐུག་ས་འདིར་ཐུག་ཡོང་གི་ཡོད། བདག་མེད་ཀྱི་གོ་བ་ཕྲ་རགས་དེ་རྣམས་ཟབ་ཚུལ་གང་འདྲ་བྱས་ཏེ་བཤད་དགོས་ཤེ་ན། དེ་ལ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དང་། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མིན་པར། ཡུལ་རང་གི་ཐུན་མོང་མིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་པ། གཟུང་འཛིན་གཉིས་སྟོང་ངམ་ཡང་ན། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མེད་པ། བདེན་གྲུབ་ཀྱིས་སྟོང་བ། ཐ་སྙད་དུ་ཡང་རང་བཞིན་གྱིས་སྟོང་པ་བཅས་སྟོང་པའི་རྣམ་གྲངས་མང་པོ་ཞིག་བཤད་ཡོད། འདི་རྣམས་ཀྱི་ཕྲ་རགས་དང་གང་བདེན་པ་ཡིན་མིན་ཇི་ལྟར་བྱས་ཏེ་ཤེས་དགོས་སམ་ཞེ་ན། སེམས་ཙམ་པའི་གཟུང་འཛིན་གཉིས་སྟོང་ཞེས་པ་འདི་ཐལ་འགྱུར་བས་ཕྱི་དོན་ཁས་བླངས་པས་དེ་བཤད་མི་ཐུབ་ཅིང་། དེ་མིན་པ་རྣམས་ཁས་ལེན་གྱི་ཡོད། ཡིན་ན་ཡང་དེ་དག་སྟོང་ཉིད་ཕྲ་མོ་མིན། གང་ཡིན་ཞེ་ན། བདག་མེད་ཀྱི་དོན་སྔ་མ་སྔ་མ་ངེས་པའི་བློ་ཡི་བྱེད་པ་མ་ཉམས་པའི་རིང་ལ། ཕྱི་མ་ཕྱི་མའི་དོན་དེའི་ལྡོག་ཕྱོགས་འཛིན་པའི་བློ་ཞིག་སྐྱེ་ཡོང་གི་ཡོད། ཕྱི་མ་ཕྱི་མའི་སྟོང་ཉིད་ཀྱི་དོན་ངེས་པའི་བློ་ཡི་བྱེད་པ་མ་ཉམས་པའི་རིང་ལ་སྔ་མ་སྔ་མའི་སྟོང་ཉིད་ལས་འཛིན་སྟངས་ཕྱིན་ཅི་ལོག་གི་འཛིན་པ་སྐྱེ་མི་ཐུབ་པ་ཡིན། དེས་ན། སྟོང་ཉིད་ཕྲ་མོ་ངེས་པའི་ཚེ། འཛིན་པ་གཞན་རྣམས་འཕྲལ་དུ་འཇོམས་ཐུབ་པ་ཡིན། དཔེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་མེད་པ་ངེས་ཡོད་ན་ཡང་། གང་ཟག་བདེན་གྲུབ་ཏུ་ཞེན་པ་སྐྱེ་ཐུབ་ཀྱི་ཡོད། སེམས་ཙམ་པས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་པའི་བློ་ཡི་བྱེད་པ་མ་ཉམས་པའི་རིང་ལ། གཟུགས་རང་དང་རྟོག་པའི་ཞེན་གཞིར་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་ལ་གནོད་པ་མེད། དེ་བཞིན་དུ་རང་རྒྱུད་པས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མིན་པར། ཡུལ་རང་གི་ཐུན་མོང་མིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་མི་འདུག་སྙམ་པ་ཞེ་ཐག་པ་ནས་ཐག་ཆོད་ཡོད་ནའང་། ཡུལ་སྟེང་ནས་གྲུབ་པ་ཞིག་གི་ཞེན་པ་ལྷག་ཡོང་གི་ཡོད། མིང་གི་དབང་གིས་བཞག་ཙམ་མ་གཏོགས་ཡུལ་སྟེང་ནས་གྲུབ་པ་མེད་སྙམ་པ་ཞིག་ངེས་ཏེ་ཡོད་ན། དེའི་བྱེད་པ་མ་ཉམས་པའི་རིང་ལ་འཛིན་པ་སྔ་མ་རྣམས་སྐྱེ་ཐབས་རྩ་བ་ནས་མེད། དེ་བས་ཐལ་འགྱུར་བའི་ལྟ་བ་འདི་ཡིས་རྟག་ཆད་ཐམས་ཅད་ཀྱི་གཉེན་པོ་བྱེད་ཀྱི་ཡོད། དེ་ལས་ཀྱང་ཐལ་ཆེ་སྟེ་ད་ལྟ་ཐལ་འགྱུར་བས་རང་བཞིན་གྱིས་ཡོད་ཟེར་བའི་དགག་བྱ་དེ་ལས་ཤུགས་ཆེ་རུ་ཕྱིན་ནས་བཀག་པ་ཡིན་ན། ཆད་མཐའ་ལ་མ་གཏོགས་སླེབས་རྒྱུ་མེད། དེ་འདྲ་ཡིན་དུས་དབུ་མའི་ལྟ་བ་འཁྲུལ་མེད་ཐལ་འགྱུར་བའི་ལྟ་བ་འདི་ཡིན་པར་བརྗོད་ཀྱི་ཡོད།